ས་ན་བི་ཤོ་ལོ་མཉམ་དུ་གོན་དགོས་རེད། མར་ཀི་ལཱས་ལ་ཡི་གེ་སྦྱང་དུས་གཅིག་པུ་ཕྱི་ལོགས་འགྲོ་དུས་གོན་ཡ་མ་རེད་ད། ད་ཁོ་མིག་ཤེལ་བཟོ་དགོས་ལ་དེ་ཨ་ནི་ཨའི་ཀེ་ཏ་ཏ་ཉི། ཨ་ནི་ཨེར་ས་དག་ལ་ཨ་ནི་མིག་ཤེལ་གོན་དགོས་རེད། ཨོ། ཨི་སི་དག་ལ་རག་མ་རེད། ཧ་ད་བི་སི་ཊལ་ཆེ་འུར་ས་དང་མོ་ཉི། ཨ་ཁོ་མིག་ཤེལ་བཟོས་ས་ལེར་ད། དེ་གི་སུ་དེ། ནེ་ཕ་ཤ་ཤ། དེ་ད་ཁོ་དེ་མིག་ཤེལ་བཟོས་ད། ཁོ་མིག་ཤེལ་འདི་གྱོན་ཡར་ད་ཁོ་ལེན་པོ་འགྲོ། ད་ལྟ་འདི་ནས་ཁོ་ཀི་ལཱས་ནང་འདི་ནང་གྱོན་ན། མི་འདུག་ད་ལྟ། ད་དེ་བཅུག་མ་རེད། Hello. Are you time? ཧ། Are you time school? ཁ་ལ་བར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ཚང་མ་ལོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་ད་རིང་གི་བརྙན་ཐུང་འདི་རོ་མེལ་མར་འགྲོ་སྐྱོ་ག་ཅིག་རེད། ང་ཚོ་དེ་ལ་ད་ག་ར་སེལ་འགྲོ་ལ་ཡི་ར་འོ་དེ་འདྲའི་ག་ཅིག་བརྙན་ཐུང་རེད། ཚང་མ་ལོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། ནང་སླེབས་ས་ཡིན་པས། ཨ་ནི་ད་རིང་སྐྱིད་པོ་བྱུང་ཟེར་བའི་རོ་མེལ་མར་ལ། ཡ་རོ་མེལ་མར་ལ་ས་ར་ཀ་ཀ་ཁྱེད་ལ་ག་རེ་ཉོས་ཡིན་ད། ས་ལ་ཀ་ཀ། ཀ་ཀ་ཉོས་པའི་བཟོ་ར་ཡིན་ལ་འོ་རེད། ས་ལ་ཀ་ཀ་མེ་རེ་ནུ་ནེ། མོ་ཧ་གོ་མི་འདུག་ནེ་ཀ་ཀ་ནེ་མ་རེད། ཨ་ནི། སིའུ། ཨ་ནི་མ་མ་ཐོ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལའོ། ཨ་ནི་ཚང་མ་ལོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། ཅ་ལག་འདི་འདུག་ད་དེ། ཅ་ལག་ཡག་པོ་དེ་འདྲ་འདུག་དེ་ལ། ང་ཚོ་དེ་ལྟ་ཚན་པ་ཐམས་ཅད་མོ་ཙ་ལ་ད་དེ་ལ་གཞོན་སྐྱེས་དེ་འདྲ་འདུག་ཨ་ནི་གཞོན་སྐྱེས་དེ་འདྲའི། ཨ་ཅག་དང་ཁོང་ཚོ་ལྟ་དེ་ཤ། མི་ཧོལ་ཆེན་པོ་ཅིག་ན་འདུག་ར་ཅ་ལག་ཡོད་མང་སོང་། མཚམས་ཅིག་ལ་ཚོ་ལོ་དཔེ་ཡག་པོ་རག་ར་དེ་ལ། འདི་ལ་རྒྱན་ཆ་རུ་སོང་ཟེར། མི་འཇུག་ཏུ་ད་མི། འདི་རུ་འདུག་དེ་ཆ་ན། རྒྱན་ཆ་དང་དེ་འདྲ་བྱེད་དོ། ཆ་ན་ཡག་པོ་འདུག་དེ། དེ་ཅ་ལག་འདུག་དེ། ག་བ་ལ། ཧོལ་འགྲུལ་ལ་འོར་ད། ངས་དེ་ལྟར་བི་ཌིའོ་བཟོས་ཡོད། རྩེད་མོ་འགྲོ་འགྲོ་རྩེད་མོ་ཉོ་འགྲོ་འགྲོ། ད་དེ་དོ་ལོ་ད་ས་ལེན་ན་དེ་ཚོ་རྙོག་དྲ་བཤད་ཀྱི་ཡོད་ཁོང་ཚོ་སོང་། ད་དེ་ཨ་ཅག་ཉོས་ཅིག་འདི་ད་ད། འདི་ད་ཨ་ཚེ་རིང་ག་རེ་འདུག་ཅོ་ལ། འདི་གི་ལ་ཡ་གར་ཅུར་ད་འདི། ཨ་མ་གཅིག་རེ་ཞིག་ད་མོ་བ་ཅང་། འདི་ལ་པེན་ཊིང་འདུག་ད། ཨོ་ཟེར་ད། ཨ་དེ་མ་ག་ལེ་ག་ལེ་ཅ་ལག་དེ་ཚོ་རྙིང་པར་འདུག་ཨ། ད་ལྟ་ཨིན་དེ་ཆེན་པོ་འདུག་ད་དེ་ལ། ཅ་ལག་དེ་ཚོ་ད་དེ་ར། དེ་ལ་ད་ཧང་གོ་རྐྱང་རྐྱང་བཙོང་མཁན་འདུག་ད་དེ་ན། དཀོན་མཆོག་གསུམ། ཨ་ཅག་ཁྱེད་ཚོ་ཅ་ལག་རྙིང་པ་དེ་འདྲ་དེ་ཨོ་བཙོང་དུ་ཤི་མི་ཁྲིམས་ཀྱི་ཡོད་ཀྱི་ད་སྤུ་བོ་ཞིག་ ང་ཚོ་བོད་པ་དེ་དེང་སང་མང་པོ་བཙུགས་འདུག་ཨེ་འདྲ། མ་དེ་སྒོར་མོ་6་སྙིང་རྗེ། ཌི་ཛའིན་དེ་སྙིང་རྗེ་མི་འདུག་བདེ་སྐྱིད་ལགས་འདི་ཉོས་ཡིན། མོ་ར་རུམ་ལ་ད་ག་བཞག་ཡ་འགྲོ་ཞིག་ལྕགས་མི་འདུག་ར། སྒོར་མོ་6་ད་སྒོར་མོ་5་ལ་བཏང་། ད་འདི་རུ་མ། ད་དེ་ཟ་ས་བཏུང་ས་རེད་ཤག་ད། གང་དུ་སྐྲ་རྩི་གང་དུ། འོ་དེ་ཚོའི་རྫིག་པོ་ཡོད་ད། ད་དེ་ད། སྐད་ཆ་དྲིས་ད། ཨོ་ཁོ་རང་རེད་ལ་ས། This is Coral, this is Amber. First look this one and then look the other one. O tartıya 10 euro değil mi? Siyah tartı. Yeah, thank you, man. ད་སྐྲ་རྩི་ཁོང་ཚོ་ནི་བརླགས་སོང་། སྔོན་ཆད་ན་འོ་དེ་མཆོད་པ་ཕུལ་ས་དཔེ་ཡག་པོ་འདུག་ད་དེ་ཚོ། ཏིང་འོ་དངོས་གནས་རང་འདི་ཡོན་ཆབ་ཕུལ་ཡག་པོ་འདུག་ད་དོ། སྐད་ཆ་དྲིས་ད་ཨ་ཅག་འདི་འོ་ཡག་ལ་ཁ་བཅོས་མི། ག་ཚོད་ཡིན་ལ་ད། སྒོར་མོ་10་ས། ཇ་མ་རེད། ཡོན་ཆབ། འདི་ཚོ་ད་ད་དུང་ཁོ་ཕེབས་དུས་ག་ར། ཡོན་ཆབ་ང་ཡོད་དེ། འདི། འདི་འདི་ཉན་ལ་ས་དེ། ད་འདི་ཁྱོད་དྲན་ལ་སྤུར་དུ་གའོ་དེ། ཁྱིམ་མི་དེ་གཏོང་ཡོང་བ་ཟེར་ནས་ངས་ཅ་ལག་ཉོས་མེད་ཀྱི་ཁྱོད་ཚོ་ཆ་ལས་རྒྱག་འདུག་འོ་དེ་ལ་ཡིན། ད་དེ་ལ་ཆིག་རེ་དང་། ཨ་ནི་འདུག་ད། འདི་ར་སོ་ད། འདི་གི་དེ་ཁྱེད་རང་ལ། རྒྱ་མཚོའི་ད་པོ་ཀི་མོན་ཀཱར་དགོས་ས་ད་ག་བ་འདུག་འགྲོ། ག་བ་ལ་འདུག་ད་ག་བ་ལ་འདུག་ད་འགྲོ་ད། ད་ཁོ་གདོང་པ་ད་ཁོ་པོ་ཀི་མོན་མ་ངོ་ནུ་རྙོག་དྲ་ཤོང་། འགྲོ་འགྲོ་ག་བ་འདུག་ག་བ་འདུག་ག་བ་ལ་འདུག་གུ་མ་སུ་ལ་ཡི་འདུག་ཨ་མ་ཁོང་ཚོ་ཅན་ཅིག་སྟེར་ར། ཅན་ཅིག་གོ་འདུག་དང་པོ། ད་ཁྱོད་མང་པོ་མ་ཉོ་ཨ། ཁྱོད་ནང་ཚང་མ་འཕྲོ་བརླག་བཏང་གི་འདུག་ད་པོ་ཀི་མོན་སྙེ་མ་ཉོས་ཁྱོད་ཚང་མ་ཁྱོད་འཕྲོ་བརླག་བཏང་ས་ཡ་མ་ཕྱིན། བདག་པོ་ནི་ཅི་ཡ་འགེགས་མ་རེད་ཁོ་ལ། བདག་པོ་འགེགས་མེད་བ་ཁྱོད་རང་། ག་བ་འདུག་ག་འདི་གོ། ད་ཁོ་འདི་ཉོ་ཡི་ལ་འོར་ད་གོ། ག་འདི་ཉོ་ཡིན། འདི་སྒོར་མོ་10་འདུག་ཨ་ནི། འདི་ཉོ་རུ། ཨ་ནི་སྒོར་མོ་3་བྱེད་ཁྱོད་ཉོ་གི་ལ་ས་ཁྱོད་ད་ཅི་ཉན་ལ། ཡང་སྒོར་མོ་10་འདུག་གོ་ས་ཡང་འདི་ལེན། ད་ཉོས་ཤོག་ཉོས་ཤོག་ད་གོ། ཁོ་ཨེ་འདྲས་ཅི་ཉོ་འགྲིག་གོ་འདི་ག་ཚོད་ཤག་ཡག་ག་ཡིན་ས་རེད་ཡོད་ཅིག་ཅིག་འདིར་དོ་ད། འདི་ཇུས་ད་འདི་ཇུས་ད་བ། འདི་དེ་གི་རུམ་ནང་ལ་ཞལ་སྙིང་རྗེ་མོ་ཡོད་རེད་ད་བྱས་ནས་མ་མ་ཡིན། རང་དགའ་བོ་མེད་ན་ང་ཅིག་གོ་ནི། ང་ནོར་སྐྱིད་ལ་ཅིག་ཡིན་བྱས་ལ། ཁོ་རྒྱ་མཚན་ག་འདི་ཉོས། ད་འདི་ཁོ་ལ་སྒོར་མོ་10་རེད་ཤག་ད་འདི་གོ་ས། འདི་རྫུན་མ་ལེགས་འདི། ག་རེ། ད་ག་པོ་ཀི་མོན་གྱི་ཞུ་ཡས་འདི་རེད་ཡང་ད་ག་ཡོད་མ་རེད་མོ་ཁོ་ལ་བེད་སྤྱོད་ཡོད་མ་རེད། ཁྱེད་མི་འདུག་ད་སྤྲད་རྒྱ་མཚན་སྤྲད་ཤག་ཁ་ནས་མ་སྐད་ཤེས། གར་ཉེ་ད་བསྟན་ད། ད་འདི་ན་བླུགས་ཤིག་འདི་ན་བྱོས་ལ་ན་མཉམ་དུ་བླུགས་ཤིག་མ་མ་ཡང་འདི་གི་ས་ཕན་གི་ནས་འདི་གོ་ལ། མ་མ། འདི་གི་ས་དེ་ཉིད་ལས་ལས་དུས་འདི་གོ་ཡུ་ནི་ཀོརན་དང་འདི། ཁ་ཆེ་ཨ་ལེ་འདི་ཚོ་ཚང་མ་ཁ་ཆེ་རེད་ཤི་ཏྲེ་ཟི། རུམ་ན་ཞལ་སྙིང་རྗེ་པོ་འདུག་སྒོར་མོ་5་ལ་བཏང་འདུག་ལགས་ཞིག་ག་ཡིན་ས་རེད་ཡིན་ས་རེད། ཨ་ལེ་སོཕ་རེད་དོ། སྙིང་རྗེ་པོ་ད་འདུག་ད་མོ་འདི་གོ་ལ། གོ་མོ་གོ་ཡག་པོ་ལྟ་ཞིག་མོ་གོ་ན་བཞག་ཞོ་མ། ཕྲུ་གུ་གི་ཅ་པལ་དང་དེ་འདྲ་འདུག་ད་དེ་ན། ཡང་དེ་ཚོ་ཡང་དེ་གསར་པ་རེད་ཤག་ཨ་ལེ་མི་དེ་བར་གིན་སི་ཊོག་ག་ཅི་རེད་འདུག་དེ་གི། བྲིས་ཤིག་གི་བར་གིན་སི་ཊོག་ཁེ་འོར་ད་འདྲ་དེ། དེ་གི་རྐང་པ་ལ་ལྟ་ད་མོ་དེ་ཆེ་ཉོས་ན། དེ་ཚང་མ་གསར་པ་རེད་ཤག་སྒོར་མོ་15་བྲིས་ཏེ། ཆེན་པོ་རེད་དེ་ཆེན་པོ་རེད། རེད་ཤག་མི་སྒོར་མོ་15་15་ལ་བཙོང་གི་འདུག་མི་དེ། ཀ་ལར་འདི་ཡག་པོ་འདུག་འདི་དེ་ཚོ་འདུག་པིང་འདུག་འོ་འདི་སྙིང་རྗེ་མོ་འདུག་འདི་ཚོ། འདི་འདི་ཚོ་རེད་འདུག་འདི་འདི་ཡག་པོ་འདུག་འདི་ཡག་པོ་འདུག་འདི་ད་སྙིང་རྗེ་མོ་འདུག་འདི་གི་འདི་ད་གདོང་གཉེར་འདུག་ད་འདི་གི་ལ་དེ་ཅ་པལ་འདི་ར་སྟེ་གསར་པ་གསར་རྐྱང་རེད་ཤག་བར་གིན་སི་ཊོག་གི། ད་འདི་མ་མ་འདི་གི། ཡ་ཡ་མི་སྲིད། Ah ja, voilà, c'est, merci. Dank u wel, meneer. ད་འདི་གི་ཅ་པལ་ཉོས་སོང་ཨ། འདི་གི་ད་ད་ཉོས་སོང་ཨ། རྒྱན་རྩེ་འདི་དགོས་ས། རྒྱན་རྩེ་འདི་དགོས་ས་ད། རྩེད་མོ་འདི་ཡག་པོ་ཡོད། ཨོ། འདི་རེད། Ja, dank u wel. Dag. འགྲོ་འདི་གི། འགྲོ། འགྲོ། ད་འདོད་པ་ཁེངས་སོང་ད་མང་པོ་ཉོས་སོང་བས། ག་ཟེར་ད། ད་འདི་ང་ཨ་ལེ་ང་འདི་ཁ་ཆེ་ཡ་མ་ང་འདི་ནི་ཟེར། Nee, nee. Wij zijn klein, de breedte, lengte is, ja, ja, ik heb een beetje groter normaal. ཨ་འདི་སྐོར་བཞག་ཤག Shit, dat is een beetje klein. ཐུགས་རྗེ་ཆེ་ལགས། Ja, dat is een beetje klein. Ja, dank u wel. 20 euro, dat is nieuw. Ja. ཅོ། པ་དེ་ཆུ་ཚོད་དང་དེ་འདྲ་འདུག་དེ། Nee, niet omwille van het feit dat je zo lang kijkt, dan moet je alles even samen. ཨོ། འདི་ལ་འདི་ལ་ཨོ་ལོ་ཨ་མི་འཇུ་དུ་བེ་བུར་ནི་མ། མོ་བོ་དེ་འདི་ན། ད་འདི་ག་རེ་སྙིང་རྗེ་པོ་འདུག་ད། སྐྱིད་པོ་འདུག་ཨ་འདི་སྙིང་རྗེ་པོ་འདུག་ད་ནི། ད་ནང་ལོག་བསྡད་ཡོད་ད། ད་སང་ཉིན་གཟའ་ཟླ་བ་ཕྲུ་གུ་སློབ་གྲྭ་ཡོད་ར་ནང་ལོག་བསྡད་ཡོད་ད། ད་དེ་དེ་ལ་ཨན་ཊོ་པན་གྱི་ཕ་གི་ཕ་གི་ཧོལ་ཆེན་པོ་ད་ཚུགས་འདུག་ཨ། ད་རྫོགས་སོང་། རོ་མན་མར་རྫོགས་སོང་ལེ།